བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་སྐྱིད་ཊེ་རོ་Divine Guidance་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ཁྱེད་རང་གི་ལོ་རྟགས་སྟག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་ཡིན། ཨ་ནི་སྟག་གི་ཆེད་དུ་ཇུ་ལའི་སྤྱི་ཟླ་7པ་ནང་ལ་ར། ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན། ཨ་ནི་ཁྱེད་རང་གི་སྤུན་མཆེད་གཉེན་གྲོགས་ངོ་ཤེས་པ་ནང་ལ་ཨ་ནི་ལོ་རྟགས་སྟག་ཡོད་མཁན་ཡོད་པ་ཡིན་ན་བརྙན་ཐུང་འདི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་ཅེ་ནལ་འདི་ལ་སབ་སི་ཀ་རའིབ། ཨ་ནི་བརྙན་ཐུང་འདི་ལ་ལའིཀ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའིབ་གནང་ཚར་ཡོད་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཇུ་ལའི་འདི་ནང་ལ་ཨ་ནི་མེ་ཇར་ཆེན་པོ་འདི་ག་རེ་ག་རེ་བྱུང་གི་འདུག་དང་མའི་ནར་ཆུང་ཆུང་འདི་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་བྱེད་ཡ་ཡིན། དེ་རིང་ཨ་ནི་ང་ཚོ་དང་པོ་མེ་ཇར་ལེན་གྱི་ཡིན་ར། མེ་ཇར་ཀཱཌ་ལེན་གྱི་ཡིན་ཁྱེད་རང་གི་ཆེད་དུ། ཨོ་ཁེ། ཡ་ད་མེ་ཇར་གྱི་ཀཱཌ་འདི་ལེན་གྱི་ཡིན་ར། མེ་ཇར་གྱི་ཀཱཌ་ཇས་ཊིས་སླེབས་ཀྱི་འདུག་ར། དོན་བདུན་པ་ཕྱིར་བལྟ་ཡ་ངས། ཨ་ནི་ཁྱེད་རང་ལ་དང་ཤོས་ཁོ་ར་ཇས་ཊིས་སླེབས་ཀྱི་འདུག་ཨོ་ཁེ། ཌེ་ཝིལ། ཌེ་ཝིལ་ཀཱཌ་སླེབས་ཀྱི་འདུག་ཨ་ནི་ད་ཡང་གོ་དེ་གཅིག་ལེན་དགོས་ར། ཨོ་ཁེ། The High Priestess སླེབས་ཀྱི་འདུག The High Priestess ར། ཨོ་ཁེ། ད་ཁྱེད་རང་ཚོ་ལ་ག་རེ་འདུག་ལབ་ན། ག་རེ་ཟ། ཇུ་ལའི་གི་མན་ཐི་ནང་ལ་ཇས་ཊིས་ར། ཁྱེད་རང་ཚོ་ག་རེ་ཞིག་འགྲིག་གི་མི་འདུག་བསམ། ད་ལྟ་ག་རེ་སྒང་ལ་འགྲིག་གི་མི་འདུག་བསམ་དེ་ཡོད་ནས་ཨ་ནི་དེ་ཚོ་སྒང་ལ་ཏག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 ་འགྲིག་འགྲོ་ཡ་འདྲ་བོ་དང་། ཨ་ནི་ཁྱེད་རང་ཚོ་ལ་ཇས་ཊིས་རག་གི་འདུག་ར། ཁྱེད་རང་གིས་དཔེར་ན་ནོར་འཁྲུལ་བྱས་མེད་ན་ཡང་སོ་སོ་མྱང་ཡ་བྱས་པ་ནོར་འཁྲུལ་མེད་ཀྱི་མེད་ཡིན་ཡང་ཨ་ནི་ངས་ད་ནོར་འཁྲུལ་གེ་གོ་བྱས་མེད་ཡ་བསམ་ཡ་འདི་མེད། འོ་དེ་འདྲའི་ནང་ལ་ཨ་ནི་ད་ཇུ་ལའི་གི་ཟླ་བ་དེ་ནང་ལ་ཨ་ནི་ཁྱེད་རང་ལ་ཇས་ཊིས་སྟོན་གྱི་འདུག་ར། ཨ་ནི་དེ་ཡིན་དུས་ཁྱེད་རང་ལ་ག་རེ། ཁྱེད་རང་རའིཊ་པུ་རུབ་ཆགས་ཀྱི་རེད་ལབ་ཡ་ཆོག་ཁྱེད་རང་ད་ལྟ་བར་དུ་ད་མི་གི་རོང་རྐྱང་རྐྱང་ད་རོང་ཁྱེད་རང་ནོར་འཁྲུལ་བྱས་མེད་ནའི་རོང་རེད་འདུག་ལབ་དེ་ཡོད་ན་ཁྱེད་རང་རའིཊ་པུ་རུབ་ཆགས་ཀྱི་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ག་རེ་སྟོན་གྱི་འདུག་ལབ་ན། ཌེ་ཝིལ་ཀཱཌ་སླེབས་དུས་ཨ་ནི་ཁྱེད་རང་ཚོ་ལ་མ་ནི་པུ་ལེ་ཤན་བྱས་འགྲོ་དང་མི་གི་ར་མགོ་སྐོར་བཏང་ཡ་འགྲོ་དང་དེ་འདྲའི་བྱུང་ཡོད་ན། ད་མི་གི་དེ་ཡང་ཐག་རིང་པོ་འདི་གོ་མར་ད་སོ་སོ་ནང་མི་སྤུན་མཆེད་གཉེན་གྲོགས་ད་དམིགས་བསལ་གྱི་བཟའ་ཚང་ནང་ལ་ར་དེ་འདྲའི་མ་ནི་པུ་ལེ་ཤན་འཁྲུག་དང་དེ་འདྲའི་ཤུགས་ཆེན་པོ་འགྲོ་གི་ཡོད་པ་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་ལ་ག་རེ་སྟོན་གྱི་འདུག་ཇུ་ལའི་གི་ཟླ་བ་དེ་ནང་ལ་ཨ་ནི་ཁྱེད་རང་ཚོ་འདི་ཚང་མ་ལས་མར་གྲོལ་ཡ་གི་སྟོན་གྱི་འདུག་ར། གྲོལ་ཐབས་དེ་ཁྱེད་རང་ཚོ་ལ་ཡོད་རེད། ད་ཡིན་ནའི་ཁྱེད་རང་གིས་དེ་ཁ་ཐུག་འདོན་མ་ཐུབ་ཡ་བྱས་པ་དེ་ནི་མ་ར་འོང་དེ་འདྲ་འདོན་མ་ཐུབ་དེ་འདྲའི་ནང་ལྷག་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་ཇུ་ལའི་གི་ཟླ་བ་དེ་ནང་འདོན་ཐུབ་ས་རེད། ཁ་ཤས་ཅིག་ལ་ཡང་ག་རེ་ལབ་ན་དེ་ཡང་ཨེ་ཌིག་ཤན་འགྲོ་ཡིན་སྲིད་ཀྱི་ར། ཨེ་ཌིག་ཤན་འགྲོ་བྱ་ཡ་ཆེ་མེད་ད་ཅིག་ཐ་མག་འགྲོ་འཐེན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 ་ཨ་ནི་བྱས་ནས་སྤང་མ་ཐུབ་པ་ཆགས། ཨ་ནི་ད་ང་སྤང་དགོས་ང་ཡག་པོ་མི་འདུག་ལབ་ནས་ཧ་གོ་ཡུ་གོ་ཡུ་སྤང་མ་ཐུབ་པ། ག་ལབ་དགོས་རེད། ཨ་ནི་ཨེ་ཌིག་ཤན་ལབ་ན་འོ་འདི་རང་ར་ད་སྤང་ཐུབ་ཀྱི་ཡོད་མ་རེད་ད། འོ་འདི་འདྲའི་ཁ་ཤས་ཅིག་ཡང་ད་ང་ལས་ཀ་དེ་འདྲའི་ཡག་པོ་འདྲ་བྱེད་ཀྱི་ཡིན། སོ་སོ་སོ་ད་ལའིཕ་ར་སོ་སོ་སོ་མི་ཚེ་ཡར་རྒྱས་བཏང་གི་ཡིན་ལབ་ཀྱི་ཡོད་རེད། ད་ཡིན་ནའི་ཡང་ར་པྲེག་ཊི་ཀལ་ལས་ཀ་དེ་བྱེད་མ་ཐུབ་ཡ་ཆོག་ག་ཅི་ལབ་ན་ཡང་ག་རེ་སྣང་བ་གཡེང་ནས་ད་སྣང་བ་གཡེང་ས་དེང་སང་མོ་བཱིལ་དེ་ཡག་ཤོས་འགྲོ་ར། སྣང་བ་གཡེང་ས་རིལ་སི་འགྲོ་ད་དེ་ར་ཆུ་ཚོད་2-3་ག་འདྲས་འགྲོ་ཧ་མ་གོ། འོ་འདི་འདྲ་བྱེད་སྣང་བ་གཡེང་ས་ཡག་ཤོས་འགྲོ་མོ་བཱིལ་ར། འོ་འགྲོ་ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལྟ་ཨ་ནི་སྣང་བ་གཡེང་ཨ་ནི་རིལ་སི་འགྲོ་དམིགས་བསལ་གྱི་དཔེ་ཤུགས་ཆེན་པོ་ང་ཚོ་ལྟ་ཤོར་གྱི་འདུག་གཅིག་ལྟ་གཉིས་ལྟ་གསུམ་ལྟ་ཨ་ནི་དཔེ་ད་འདྲ་བོ་འདྲ་བོ་འདི་ཡག་པོ་འདི་ལས་སོ་སོ་སྣང་བ་གཡེང་། ཨ་ནི་བྱས་ནས་དུས་ཚོད་ཚང་མ་རྫོགས། ཨ་ནི་བྱས་ནས་ད་ང་གཅིག་བྱེད་ཀྱི་ཡིན་བསམ་ནས་བྱེད་མ་ཐུབ་ལྷག་བསྡད་ཡ་དེ་འདྲ་ར། འོ་དེ་འདྲ་ཡོད་པ་ཡིན་ནའི་ཁྱོད་རང་གི་ཇུ་ལའི་དེ་ནང་ལ་ད་ཁྱོད་རང་གི་དཔེ་ཆ་འདོན་ཐུབ་ཀྱི་འདུག་དཔེ་ཡག་པོ་འདོན་ཐུབ་ཡ་གི་ཞིག་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ག་རེ་སླེབས་འདུག་ལབ་ན་ངའི་ཆེད་དུ་ད་འདི་ག་ཧའི་པི་རི་སི་ཊེ་སི་དེ་འདི་རང་རེད། ད་རྗེ་བཙུན་སྒྲོལ་མ་གི་གྲོགས། གྷི་རིན་ཏཱ་ར་ཡ། ང་རང་ཚོ་གྷི་རིན་ཏཱ་ར་ར། རྗེ་བཙུན་སྒྲོལ་མ་སྒྲོལ་མ་ལྗང་གུ། སྒྲོལ་ལྗང་། སྒྲོལ་ལྗང་གི་གྲོགས་ཤུགས་ཆེན་པོ་གནང་ཡ་ཐོན་གྱི་འདུག་ར། ཁྱེད་རང་ཚོ་ནམ་རྒྱུན་ནས་སྒྲོལ་མ་ལྗང་གུ་ལ་དཔེ་དད་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཟླ་བ་འདི་ནང་ལ་ལམ་འགྲོ་དཔེ་ཡག་པོ་ག་རེ་གཅིག་གི་དོན་དག་ལ་སོ་སོ་སྨོན་ལམ་རྒྱག་ག་འགྲོ་ནས་དཔེ་ལམ་འགྲོ་ཡག་པོ་རྒྱུག་འགྲོ་ཡ་ཆེ་མེད་འོང་འདི་འདྲ་འགྲོ་ཞིག་ཐོན་གྱི་འདུག་འོ་འདི་ག་རེ་ཟ། ཨོ་ཁེ། ཨ་ནི་རྗེ་བཙུན་སྒྲོལ་མ་གི་གྲོགས་བྱེད། ཨ་ནི་འོ་འདི་འདྲ་ཐོན་གྱི་འདུག་ར། ཨ་ནི་མེ་ཇར་མེ་ཇར་ཆེན་པོ་ཆེན་པོ་འདི་འོ་འདི་ཇས་ཊིས། ཇས་ཊིས་འདི་གཅིག་ད་ག་རེ་ལབ་ན་ཁྱེད་རང་ཚོ་གི་གཅིག་ལའིཕ་ལ་ད་བེ་ལེན་སི་ཏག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 ་བྱེད་ཐུབ་མི་འདུག་བསམ་དེ་ཡོད་ཨ་ཡིན་ནའི། དེ་ཧའུ་སི་ཕ་ལའི་གཅིག་རང་གཅིག་ང་ལ་འདི་སྐོར་ར་རྒྱག་བསྡད་ཀྱི་འདུག་གི། མེ་སེ་ཇི་སྤྲད་མཁན་ཨེན་ཇེལ་འདྲ་བོ་ཡིན་ས་རེད་ད། འགྲོ་གི་མི་འདུག་སྐོར་ར་རྒྱག་བསྡད་ཀྱི་འདུག་དེ། ཨོ་ཁེ། ཨ་ནི། ག་ལབ་རེད། ཨོ་ཨ་ནི་ཁྱེད་རང་ཚོ་ལ་ད་ནམ་རྒྱུན་ནས་ད་ལའིཕ་ལ་བེ་ལེན་སི་ཡག་པོ་བྱེད་ཐུབ་མི་འདུག་སོ་སོ་འདི་ཅིག་དཀའ་ངལ་འཕྲད་ཀྱི་འདུག་བསམ་ནས་ར་ཁྱེད་རང་ཚོ་དཔེ་བེ་ལེན་སི་ཡག་པོ་ཆགས་འགྲོ་ཡ་འགྲོ་དང་སོ་སོ་ནོར་འཁྲུལ་གལ་ཆེ་མིན་ན་ཨ་ནི་སོ་སོ་ད་རའིཊ་པུ་རུབ་ཆགས་ཡ་ད་ལྟ་སྒུག་བསྡད་ཡོད་ན་ཨ་ནི་རའིཊ་པུ་རུབ་ཆགས་ཡ་ཆེ་མེད་སོ་སོ་དཀའ་ངལ་འགྲོ་འཕྲད་བསྡད་ཡོད་ན་ར་ད་ནས། ཨ་ནི་ཁ་ཤས་ཅིག་ཡང་རི་ལེ་ཤན་ཤིབ་ནང་ལ་དཀའ་ངལ་འཕྲད་ཡི་ར། ཨ་ནི་ད་བཟའ་ཚང་ནང་ལ་གཅིག་གིས་མ་རབས་འདྲ་འཁྲབ། སོ་སོ་ལ་ཅིག་ཨེ་བྷི་ཡུས་འདྲ་བྱེད། ཡང་ན་མེན་ཊ་ལི་ར་དཔེ་མ་ནི་པུ་ལེ་ཊི་བྱེད། ཁྱོད་ད་གི་ད་ང་ཚོ་བཟའ་ཚང་དམིགས་བསལ་གྱི་ལའིཕ་པར་ཊི་ནར་ནང་ལ་ག་འདྲ་སླེབས་ཀྱི་རེད་ལབ་ན། བཟའ་ཚང་ག་རོ་ཨ་འདྲ་གི་ལ། གཅིག་གིས་ད་ད་ག་སི་ལའིཊ་ལི་ད་ཁྱོད་ད་འཇོན་ཐང་ཅི་ཡང་མི་འདུག་ཁྱོད་ལ་ད་མེད་ཡ། ཁྱོད་ད་ཤེས་ཀྱི་མེད་ཡ། ཁྱོད་ད་འཇོན་ཐང་མེད་ཡ། ཨ་འདྲ་ཅིག་ལབ་བསྡད་ཀྱི་ཡོད་པ་ཡིན་ན། གཞན་པ་དེ་ད་ནི་གཅིག་དེ་ད་དཔེ་སི་རི་ཡས་བྱས་ནས་ལབ་ཀྱི་ཡོད་མ་རེད། ད་ད་ག་སེ་ད་ག་སེ་ཁ་ནས་མར་ད་ལབ་བཞག་གི་ཡོད་ར། ཨ་ནི་གཞན་པ་དེ་ད་སོ་སོ་དཔེ་སྙིང་ཉེ་བོ་ཡོད་དུས་ཁ་ཅིག་ལབ་ན་སེམས་ལ་དཔེ་ཤུགས་ཆེན་པོ་འོང་དེ་དེ། ཨ་ནི་དེ་གིས་ག་རེ་ཆགས་འགྲོ་གི་ཡོད་རེད་ལབ་ན། དངོས་གནས་ང་གའི་འཇོན་གྱི་མི་འདུག་སབ་ཀོན་ཤི་ཡས་ལབ་ཀྱི་ར་ང་ཚོ་ཅིག་ང་ད་གའི་འཇོན་གྱི་ཡོད་ས་མ་རེད་བསམ་འོང་དེ་ཤུགས་ཆེན་པོ་སླེབས་པ་ནང་ཚུད། དངོས་གནས་གའི་འཇོན་ཐང་མེད་སྐྱོ་འགྲོ། ཨ་ནི་ཁུངས་དེ་ངས་སོ་ར་འོང་དེ་འདྲ་ཆགས་ཡས་དེ་ཅིག་ར། མ་ནི་པུ་ལེ་ཊི་ར་ད་ག་རེ་པར་ཊི་ནར་གྱི་དཔེ་ཤུགས་ཆེན་པོ་ཁྱད་པར་བཟོས་ཐུབ། ད་པར་ཊི་ནར་དེ་གིས་ཁྱོད་རང་ལ་ད་སེམས་གསོ་བྱེད། དཔེ་འཇོན་གྱི་རེད། ཁྱོད་རང་ཡག་པོ་རེད། ཁྱོད་རང་ངན་པ་རེད། ཁྱོད་རང་བཟང་པོ་རེད། ཨེ་འདྲ་མང་པོ་སེམས་གསོ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ཡང་དངོས་གནས་ཡག་པོ་ཆགས་ཡ་འགྲོ། ད་ཡང་ཁྱོད་རང་ཡང་ཁྱོད་ད་འཇོན་ཐང་མེད་ཡ། ཁ་ཤས་ཡང་ལའིཊ་ལི་ད་ག་ལབ་བཞག་ག་བྱེད་ཀྱི་འདུག་ར། ཁྱོད་ད་མེད་ཡ། ད་ཡོང་གི་མ་རེད་ལབ་བྱས། འོ་དེ་འདྲ་འདུག་པར་ཊི་ནར་ནང་ལ་ཨེ་འདྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ད་འདི་ཏིས་ཅིག་ར། འདི་གིས་སོ་སོ་ལ་དཔེ་ཌའུན་བཟོ་གི་རེད་ར། ཨ་ནི་གལ་སྲིད་ཁྱེད་རང་གིས་དེ་འདྲའི་པར་ཊི་ནར་ལ་བྱེད་ཀྱི་ཡོད་པ་ཡིན་ནའི་སོ་སོ་ཏིས་ཅིག་ཨེ་ཝེར་ནེས་ལེན་དེ་འདྲ་བྱས་ཡོད་མ་རེད་ར། ཨ་ནི་ཚུར་ཁྱེད་རང་ལ་དེ་འདྲ་བྱེད་བསྡད་ཀྱི་ཡོད་པ་ཡིན་ནའི་ཇུ་ལའི་གི་ཟླ་བ་དེ་ནི་མར་ཁྱེད་རང་འོ་དེ་འདྲ་བྱས་ཚང་མ་མཚམས་བཞག་འགྲོ་གི་དང་ར། ཨ་ནི་ད་འདི་རི་ལེ་ཤན་ཤིབ་ནི་མར་ཨེ་འདྲ་དཔེ་ཊོག་སིག་སྡུག་ཅག་ཡོད་ན་ནི་མར་ཐོན་ཡ་འགྲོ་གི་དང་། ཊོག་སིག་མེད་ད་ཏིས་ཡག་པོ་ཡོད་ཡིན་ནའི་ཏིས་ད་དེ་ཚོ་ད་ཆུང་ཆུང་ཆུང་ར་ཁ་ནས་མར་ལབ་དེ་དེ་འདྲ་ད། ད་ཡིན་ནའི་འདི་གི་ཕར་ཕྱོགས་འདི་ལ་ག་གམ་ཕོག་གི་ཡོད་ར། ཕར་ཕྱོགས་འདི་སོ་སོ་བོར་ཧ་གོ་གི་ཡོད་ཀྱི་མ་རེད། ང་ལ་མི་དེ་གིས་ན་ཁོ་ད་ལའིཊ་ལི་ང་ལ་ཨེ་འདྲ་ལབ་རྒྱུ་རེད་བསམ་བསམ་བསམ། ཨ་ནི་ཉི་མ་གཅིག་ལབ་གཉིས་ལབ་གསུམ་ལབ་མང་པོ་མང་པོ་ལབ་བྱས་ནི་དངོས་གནས་སོ་སོ་ཀླད་པ་ནང་དེ་དེ་ཅོ་འོ་ད་ང་འཇོན་གྱི་ཡོད་ས་མ་རེད། ད་ཨ་ནི་སོ་སོ་ཁུངས་ངེས་འགྲོ་ར་འཇོན་ཐང་མེད་ཀྱི་འོ་དེ་འདྲ་འགྲོ་ཆགས་ཀྱི་ཡོད་རེད། ད་ར་དེ་སོ་སོ་ཡི་ཧ་གོ་བ་བྱེད་དགོས་རེད་ཡ། འོ་དེ་འདྲ་འགྲོ་ཞིག་ཐོན་གྱི་འདུག་ཨ་ནི་དེ་འདྲའི་ནང་གལ་སྲིད་རེད་ད་དེ་ཚང་མ་ནང་ལ་ད་ཡིན་གྱི་མ་རེད། ཁ་ཤས་ཅིག་ལ་ད་དེ་འདྲའི་ནང་འགྲོ་དུས་ཡོད་ཡ་ནི་ཨ་ནི་ད་ཇུ་ལའི་ནང་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་ལ་ངས་ད་ཡི་ཀར་དེ་གཏོང་ཟེར་ར། Bottom of the deck ག་རེ་འདུག་ལབ་ན་Wheel of Fortune སླེབས་ཀྱི་འདུག་ར། ཨ་ནི་Wheel of Fortune དེ་སླེབས་དུས་ཁྱེད་རང་ལ་ལག་ལག་སླེབས་ཀྱི་ཡོད་རེད་ད་ཇུ་ལའི་ནང་ལ། Lucky month ལབ་ཀྱི་ར། ཁྱེད་རང་གིས་ད་དཔེ་ག་ལབ་དགོས་རེད། དཔེ་ཟླ་བ་འདི་བཟང་པོ་སྐྱིད་པོ་ཡག་པོ་འགྲོ་ཡ་བྱས། ཨ་ནི་ཁྱོད་རང་གི་དཔེ་པི་ལ་ནིང་ཡ་སི་ཊྲག་ཅར་ཡག་པོ་སྒྲིག་ཡ་བྱེད་མི་སོ་སོ་ཟླ་བ་འདི་ནང་ལ་ང་ཉི་མ་འདི་ནང་ལ་ང་དེ་འདྲ་དེ་འདྲ་བྱེད་ཀྱི། ཨ་ནི་ཉི་མ་བདུན་ཕྲག་ནང་ལ་ང་དེ་འདྲ་དེ་འདྲ་བྱེད་ཀྱི། ཨ་ནི་ཟླ་བ་གང་ཚང་ནང་ལ་ཡིན་ན་ང་འདི་ཀམ་པི་ལིཊ་བྱེད་ཐུབ་པ་བྱེད་ཀྱི་ལ་སོ་སོ་དཔེ་པི་ལ་ནིང་ཡག་པོ་བཟོས་ནས་འགྲོ་ཐུབ་ཡ་བྱེད་མི། འོ་དེ་འདྲ་འདྲ་བོ། ཨ་ནི་Wheel of Fortune འདི་ཡིན་མཐོང་སོང་ན། ཨ་ནི་འདི་ག་རེ་འདུག་ལབ་ན། ཁྱེད་རང་ད་ལྟ་ཨེ་ཌིག་ཤན་འགྲོ་དང་ཨ་ནི་ཁྱེད་རང་གི་ལེ་ཛི་ནེས་ད་ག་ལབ་དགོས་རེད། པོ་རོ་ཀྲེ་སི་ཊི་ནེ་ཊི་ཨེ་འདྲའི་སྒང་ལ་ཤུགས་ཆེན་པོ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་ཇུ་ལའི་ནང་ལ་ད་ཁྱེད་རང་འདི་ནི་མར་ཐོན་ཐུབ་ཡ་བྱེད་མི་སོ་སོ་ཨེ་ནར་ཇེ་ཊིག་འགྲོ་ཆགས། ཨ་ནི་འདི་ནི་མར་ཐོན་ཐུབ། འདི་ནི་མར་ཐོན་དུས་ཁ་ཅིག་རེད་ཁྱེད་རང་གི་སོ་སོ་ལའིཕ་ལ་དཔེ་ཨིམ་པོར་ཊེན་སི་སྤྲད་ར། ཨ་ནི་མི་ཚེ་ཡར་རྒྱས་བཏང་ཡ་སྒང་ལ་ཁྱེད་རང་གི་ཤུགས་ཆེན་པོ་འདི་བྱེད་ས་རེད་ར། ཨ་ནི་འོ་འདི་འདྲ་ཇུ་ལའི་འདི་ནང་ལ་ཨ་ནི་ཁྱེད་རང་གི་ག་ལབ་དགོས་རེད། སོ་སོ་ལའིཕ་ཡག་པོ་བཟོ་ཡ་བྱེད་མི་འོ་འདི་འདྲ་འགྲོ་ཞིག་སྟོན་གྱི་འདུག་ད་ར། པར་སོ་ནལ་ཡིན་ནའི་རེད། པོ་རོ་ཕེ་ཤ་ནལ་ཡིན་ནའི་རེད། ཁྱོད་རང་ཇུ་ལའི་གི་ཟླ་བ་འདི་ནང་ལ་གཅིག་ད་ག་རེ་ལབ་ན་ཨིན་ཊུ་ཤན་དཔེ་ཤུགས་ཆེན་པོ་ར། སོ་སོ་དཔེ་ཡག་པོ་ཕིལ་བྱེད་ཐུབ་ཡ་བྱེད་མི་འོ་ད་འདི་རའིཊ་རེད། ཨོ་ཁེ། མི་དེ་གི་སྐད་ཆ་ཁྱད་མཚར་པོ་འདྲ་ལབ་ཀྱི་ཡོད་པ་ཡིན་ན་སྐད་ཆ་ཁྱད་མཚར་པོ་མ་རེད་ད་ལབ་སྟངས་ད་དཔེ་སྙིང་རྗེ་མོ་ལབ་ཀྱི་ར། ཡིན་ནའི་ད་སོ་སོ་གི་ད་ཝ་ཁོ་དཔེ་ཡག་པོ་ལབ་ཀྱི་འདུག་བསམ་ཁོ་འོག་ལ་མ་ཤོར་བ་བྱས། ཁོ་གི་ད་མའིན་སེཊ་དེ་ཁོ་གི་ག་རེ་འཁྱེར་ཡོད་ང་ཚོ་ཧ་གོ་གི་མ་ར། ཡིན་ནའི་ཁྱོད་རང་གི་དེ་ཇུ་ལའི་ནང་ལ་ག་འདྲ་བྱེད་ཀྱི་འདུག་ལབ་ཨིན་ཊུ་ཤན་དཔེ་ཤུགས་ཆེན་པོ་ཡོད་རྒྱུ། ད་འདི་ཡི་ག་རེ་གཊ་ཕི་ལིང་ལབ་ཀྱི་འདུག་ཁ་ཤས། ཨ་ནི་འོ་འདི་ག་རེ་ལབ་ན་ཁྱེད་རང་གི་ལམ་སང་ཧ་གོ་ཐུབ་ཡ་བྱེད་མི་མི་དེ་མཉམ་དུ་སྐད་ཆ་བཤད། མི་དེ་གི་འདྲ་མི་འདྲ་སྙན་པོ་འདྲ་བཤད་ཀྱི་ཡོད་པ་ཡིན་ནའི། ད་མག་སད་ག་རེ་འདུག་ར། ད་ཡག་རེད་འདུག་སྡུག་རེད་སོ་སོ་ལམ་སང་ཧ་གོ་ཡ་བྱེད་མི་འོ་དེ་འདྲ་འདྲ་བསྟན་གྱི་འདུག་ཨོ་ཁེ། ཨིན་ཊུ་ཤན་ཤུགས་ཆེན་པོ་ཆགས་ཀྱི་འདུག་ལའིཕ་ལ་བེ་ལེན་སི་ནས་ཁྱེད་སླེབས་ཐུབ་ཀྱི་འདུག་ཁྱེད་རང་གི་ཨ་ནི་ཨེ་ཌིག་ཤན་དང་དེ་འདྲའི་ག་རེའི་ཐོག་ལ་དཀའ་ངལ་ཡོད་ནའི་ཁྱོད་རང་དེ་ནི་མར་འདོན་ཐུབ་ཡ་གལ་ཤེས་ཀྱི་འདུག་ར། ཨ་ནི་ཡང་ན་སོལ་བྷ་བྱས་སྐད་ཆ་བཤད་སོལ་བྷ་བྱས། ཡང་ན་རྦད་ཁོ་རང་རི་ལེ་ཤན་ཤིབ་ཡིན་ནའི་རེད། ལས་ཀ་བྱེད་ས་ལ་ཊོག་སིག་འགྲོ་ཡོད་ན་རེད། ད་ལས་ཀ་བྱེད་ས་ནས་མར་ཐོན་ལས་ཀ་ཡག་རག་ཡ་འདྲ་འོ་དེ་འདྲའི་འགྲོ་ཅན་སི་ཤུགས་ཆེན་པོ་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་གིས་ག་རེ་ལབ་ན་སྤྱིར་བཏང་ནས་ཟླ་བ་དེ་ཇུ་ལའི་མན་ཐི་དེ་ཁྱེད་རང་གི་ཆེད་དུ་དཔེ་ལག་གི་རེད་ཤག་ར། ཁྱོད་རང་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡིན་བསམ་ནས་མ་འགྲུབ་པ་འདྲ་གི་མཐོང་གི་མི་འདུག་ཡོད་ར། ད་སོ་སོ་པི་ལ་ནིང་བྱེད་ཡོད་ར། ད་ང་དེ་འདྲ་ཅིག་བྱེད་ཀྱི་ཡིན་བསམ་དེ་ཡོད་བྱུང་འདི་ཚང་མ་མ་འགྲུབ་པ་གི་མཐོང་གི་མི་འདུག་ཨ་ནི་དེ་ཡིན་དུས་ཁྱེད་རང་ལག་གི་མན་ཐི་ར། ཁྱེད་རང་གི་ཆེད་དུ་ཟླ་བ་འདི་དཔེ་ཡག་པོ་རེད་ཤག་ཨ་ནི་ཡང་མའི་ནར་ང་ཚོ་ཀར་ལེན་གྱི་ར། ཨོ་ཁེ། མའི་ནར་ཀར་དེ་གའི་དེ་ལེན་ཤག་ར། ཝའོ། ཝིག་ཊོ་རི། ད་ངས་ཀར་སྟོན་ཡ་དྲན་པ་ཅིག་ད་ཡང་ར། དེ་ཝིག་ཊོ་རི་ཀར་ལེན་ད་ར། ཁྱེད་རང་ཆེད་དུ་ཝིག་ཊོ་རི་འདུག་ད་ར། ཁྱེད་རང་ག་རེ་འདུག་ཅིག་བྱེད་ག་འགྲོ་ནས་ཁྱེད་རང་གི་སི་ཊྲག་ཅར་དཔེ་ཡག་པོ་འགྲིག་གི་འདུག་ད་ངས་འདི་བྱེད་ཀྱི་འདི་བྱེད་ཀྱི་དེ་འདྲ་བྱེད་དེ་འདྲ་བྱེད་ཀྱི་ར། ཨ་ནི་ཁྱེད་རང་གིས་ད་དེ་འདྲའི་སི་ཊྲག་ཅར་སྒང་ལ་ཡག་པོ་འགྲོ་ཐུབ་ན་ད་ར། སྔ་ཕྱི་མ་གཏོགས་ཅིག་ད་ཝིག་ཊོ་རི་ད་ཡིན་པ་ར། འོ་འདི་འདྲ་ཅིག་ཁྱོད་རང་ལ་ཝིག་ཊོ་རི་ཀར་ཌི་སླེབས་འདུག་ཨ་ནི་དེ་ཁྱེད་རང་ལ་ལོ་ད་ལྟ་ཚོ་ལ་ག་རེ་སླེབས་འདུག་ཡང་ངས་སྟོན་ཡ་དེ་བ་བྱེད་ས་དེ། ཀར་ཌི་དེ་སླེབས་འདུག་ར། ཨ་ནི་ཝ་ཝོན་སི་རྐྱང་རྐྱང་སླེབས་འདུག་ཁ་ཆེ་རེད་ཀྱེ། ངས་ཝོན་སི་བསྒྲིགས་ནས་བཞག་མ་ར་དེ་བ་ལ། སེམས་པ་ཚོ་ཡིན་ད་ངས་འགན་བསྒྲིགས་མེད་ཡ། ཨོ་ཁེ། ཝོན་སི་རྐྱང་རྐྱང་། ཝོན་སི་དེ་སླེབས་དུས་ག་རེ་ལབ་ན་ཁྱེད་རང་ཨེ་ནར་ཇི་ར། ཨེ་ནར་ཇི་ལེ་ཝེལ་ཧའི་ཆགས་ཡ་ཆོག་དཔེ་དཔེ་ཧའི་ཨེ་ནར་ཇི་ལེ་ཝེལ། ཁྱོད་རང་ཧང་སང་ཡ་ཨེ་ནར་ཇི་ལབ་ན་གཟུགས་པོ་ཡི་ག་འདྲས་སླེབས་ཀྱི་རེད། ནུས་སྟོབས་ར། དཔེ་ནུས་སྟོབས་ག་ལབ་རེད། ནུས་པ་ཤུགས་ཆེན་པོ་ཡོད་རྒྱུ་ར། གཟུགས་པོ་ཡི་ནུས་པ་ཤུགས་ཆེན་པོ། དཔེ་ཨེ་ནར་ཇི་དེ་ཤུགས་ཆེན་པོ་ཡོད་ན་ག་ཅིག་རེད། སོ་སོ་ན་ཚ་འགྲོ་ཡོད་ནས་ནད་ལས་གྲོལ་ཐུབ་ཡ་འགྲོ་གི་ད་ར། གཟུགས་པོ་ལ་དཔེ་ནུས་སྟོབས་དེ་ཡོད་པ་ཡིན་ན་ཨ་ནི་ལས་ཀ་ག་རེ་བྱེད་ག་འགྲོ་ནས་བྱེད་ཐུབ་ཡ་འགྲོ་གི་ད་ར། ག་རེ་འདྲ་བོ་ཅིག་བྱེད་དགོས་བསམ་པ་ཡིན་ནས་ཏག་ཏག་ཏག་བྱེད་ཐུབ་ཡ་དེ་ག་རེ་ལབ་ན་གཟུགས་པོ་ཡི་ནུས་སྟོབས་དེ་ར། ཨ་ནི་ཁྱོད་རང་གི་ཇུ་ལའི་དེ་ནང་ལ་ད་ཨ་མ་མ་མ་ཨེ་ནར་ཇི་ཨེ་ནར་ཇི་སླེབས་འདུག་ད་ར། དཔེ་ཨེ་ནར་ཇི་ཀར་རྐྱང་རྐྱང་སླེབས་སོང་། ཡག་པོ་དཔེ་འདུག་ར། ཨོ་ཁེ། དེ་བཞིན་ནི་པེན་ཊི་ཀལ་སི་སླེབས་ར། ཨོ་ཁེ། ད་ངས་སྟོན་ཡ་དྲན་པ་ཅིག་ད་ཡང་གོ་ནི་མ་དེ་Three of Wands སླེབས། ཁ་ཕྱིར་ད་དེ་རིང་ད་འོ། སྤྱིར་བཏང་ནི་ལོ་རྟགས་རྟགས་དེ་ཚོ་ག་འདྲ་ཡོད་རེད་ལབ་ན། དཔེ་གཟུགས་པོ་རང་བཞིན་གྱི་ཨེ་ནར་ཇེ་ཊིག་བརྩི་གི་ཡོད་རེད། ད་དཔེ་ཨེ་ནར་ཇེ་ཊིག་ར། དཔེ་གཟུགས་པོ་ཨེག་ཊིབ་ཡོད་རྒྱུ། ཨེ་ནར་ཇེ་ཊིག་ཡོད་རྒྱུ། ག་རེ་ནི་བྱེད་ཐུབ་ངེས་ར། སོ་སོ་ཅིག་བྱེད་ཀྱི་ལ་སྡུག་རུས་དཀའ་ལས་རྒྱག་ཐུབ་ངེས། འོང་དེ་འདྲ་འགྲོ། ལོ་རྟགས་རྟགས་ཀྱི་རང་བཞིན་དེ་སྤྱིར་བཏང་ནི་འོང་དེ་འདྲ་མཚོན་གྱི་ཡོད་ར། ད་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་དེ་ཡིན་དུས་ད་དེ་ལས་ད་ཏག་ཏག་ར། ཨེ་ནར་ཇི་རྐྱང་རྐྱང་ཀར་སླེབས་འདུག་ད་ར། ཤུགས་ཆེན་པོ་ཅིག་ར། འོང་དེ་འདྲ་ཀར་དཔེ་ཡག་པོ་སླེབས་སོང་ཁྱེད་རང་ཚོ་ལ་ར། ཨོ་ཁེ། ད་གོ་ནི་གཅིག་ལེན་དགོས་ར། ཨ་མ་མ་མ། ཨེ་ནར་ཇི་ཨེ་ནར་ཇི་རྐྱང་རྐྱང་སླེབས་སོང་། དྲང་པོ་བཤད་འོ་ར། ད་ཁྱེད་རང་ཚོ་ཀ་རི་ཡར་སྒང་ལ་དེ་དེ་ལྟ་གི་ཡོད་པ་ཡིན་ན་ཇུ་ལའི་གི་མན་ཐི་the best རེད་འདུག་ད་the best། ཁྱོད་རང་ཚོ་ཅིག་བྱེད་དགོས་འགོ་བཙུགས་དགོས་འགྲོ་བསམ་བསྡད་ཡོད་ན་ཁྱོད་རང་ཚོ་འགོ་བཙུགས་ཐུབ་ཀྱི་འདུག་ར། ཨ་ནི་ཁྱོད་རང་ཚོ་གི་ད་འགོ་བཙུགས་ཚར། ད་ང་ནེག་སི་སི་ཊེབ་སྒང་ལ་འཁྱེར་འགྲོ། ནེག་སི་ལེ་ཝེལ་སྒང་ལ་འཁྱེར་འགྲོ་བསམ་གྱི་ཡོད་ན་ནེག་སི་ལེ་ཝེལ་སྒང་ལ་འགྲོ་ཐུབ་ཀྱི་འདུག་ག་ཅི་ལ་འདི་དེ། ཨེག་སི་པེན་ཌི་ད་ཁྱོད་རང་གི་བི་ཛི་ནེ་སི་འགྲོ་སྟངས། ཁྱོད་རང་གི་ག་རེ་ཅིག་བྱེད་ཀྱི་ཡོད་ནས་ཁྱོད་རང་གི་ནེག་སི་ལེ་ཝེལ་སྒང་ལ་འཁྱེར་འགྲོ་བསམ་ན་ཨ་ནི་ཨེག་སི་པེན་ཤན་ལབ་ཀྱི་ར། ད་འོ་འདི་འདུག་ཨ་ནི་ཁྱེད་རང་ཚོ་ད་ལྟ་ཏིས་ཅིག་ཁ་ཤས་ཡིས་ད་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ས་རེད་ལབ་ན་ཨོ་པི་ནི་ཡན་སྒང་ལ་ཕར་ཚུར་ར། རི་ལེ་ཤན་ཤིབ་ནང་ལ་ཡིན་ནའི་རེད། ཁྱེད་རང་གི་ཡང་ན་ལས་ཀ་བྱེད་ས་དེ་བ་ལ་ཡིན་ནའི་རེད། ཡང་ན་ཁྱོད་རང་གི་བི་ཛི་ནེ་སི་ནང་ལ་ཡིན་ནའི་རེད། ཁྱེད་རང་ཚོ་ག་རེ་ལབ་ན་ཏིས་ཅིག་ཨོ་པི་ནི་ཡན་ཕར་ཚུར་མ་མཐུན་ནི་མེད། ད་ངེད་ཀྱི་སྐད་ཆ་ཅིག་ལ་ཕར་ཕྱོགས་དེ་གི་ཁ་ཁ་ཅིག་ལབ། ཡང་ན་རི་ལེ་ཤན་ཤིབ་ནང་ལ་ནི་མི་གཉིས་ར། ད་དེ་གི་ངས་ཅིག་ལབ། ཕར་ཕྱོགས་ནས་ཅིག་ལབ། ངས་དེ་ང་རང་རའིཊ་རེད། ཕར་ཕྱོགས་དེ་ང་རང་རའིཊ་རེད་ལབ་ཟིན་དེ་ན་ཡོང་གི་རེད། ད་ཡོང་ཡ་འོ་ར་ཡོད་མ་ར། དེ་འདྲའི་ཀོ་མིའུ་ནི་ཀེ་ཤན་ནང་ལ་དེ་འདྲའི་གཉིས་ཀ་སོ་སོ་སོ་བ་ཅིག་ཟིན་དེ་ན་ཡོང་མ་ར། ཁ་ཆེ་འོ་རེད། ཕར་ཚུར་བསམ་ཤེས་བྱེད་འོ་ར། ཁོ་ཡི་ག་རེ་ལབ་ཀྱི་འདུག་ཨ་ལས་ཧ་གོ་བྱེད། སོ་སོ་ཡི་ག་རེ་ལབ་ཀྱི་ཡོང་དེ་ཕར་ཕྱོགས་ཀྱི་ཧ་གོ་འོ་དེ་འདྲའི་འགྲོ་ཅིག་ར། ད་ལྟ་ཁྱེད་རང་ཚོ་ཏིས་ཅིག་ཡང་འདི་ག་བ་ལ་ཡིན་ནའི་ཡིན་སྲིད། ལས་ཀ་བྱེད་ས་ལ་ཡིན་ནའི་སོ་སོ་ཡི་ར་ཅིག་ལབ་ག་འགྲོ། ཕར་ཕྱོགས་དེ་གི་གཞན་པ་ཅིག་ལབ། སོ་སོ་ད་ར་ཨོ་པི་ནི་ཡན་ཕར་ཚུར་མ་མཐུན་པ་འདི་ཆགས་ཡོད་སྲིད་ཀྱི་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་དེ་འདྲའི་སྟོན་གྱི་ཡོད་ནི་ཇུ་ལའི་དེ་ནང་ལ་ཁྱོད་རང་ཚོ་དཔེ་བསམ་ཤེས་ཡག་པོ་བྱེད་ཐུབ་ངེས་ར། ཕར་ཚུར་ཁྱོད་རང་གིས་ནི་ཕར་བསམ་ཤེས་བྱེད་ཐུབ། མི་གིས་ནི་ཚུར་བསམ་ཤེས་བྱེད་ཐུབ། འོ་དེ་ལས་ཨ་ནི་ཁྱེད་ཕེ་མི་ལི་ནང་ལ་ཡིན་ནའི་དེ་འདྲའི་འཆམ་གྱི་མེད། ཕེ་མི་ལི་ནང་ལ་ཆེ་ཡ་དེ་གིས་ངས་ཉན་དགོས་ཡོད། ཆུང་བ་དེ་ནི་ཡང་ཙི་ཏི་ཡོད་ར། ཆུང་བ་དེ་གིས་ང་ཞིག་ཉན་དགོས་ཡོད་ལབ། ཆེ་ཡ་ཆུང་བ་མ་མཐུན་ཡ་འགྲོ་གི་དང་འོ་དེ་འདྲའི་འདྲ་བོ་བྱུང་གི་ཡོད་པ་ཡིན་ན། ཨ་ནི་འདི་ཚང་མ་ཇུ་ལའི་དེ་ནང་ལ་དཔེ་སོལ་བྷ་ར། ཕར་ཚུར་བསམ་ཤེས་ཤུགས་ཆེན་པོ་ཆགས་འགྲོ་གི་འདུག་ར། བསམ་ཤེས་ཤུགས་ཆེན་པོ་ཆགས་དུས་ནི་སོལ་བྷ་བྱེད་ཐུབ་ཀྱི་འདུག་ཨ་ནི་མང་ཆེ་ཅིག་གིས་ད་ག་རེ་སྟོན་གྱི་འདུག་ལབ་ན། ཨོ་ཁེ། Nine of Wands སླེབས་འདུག་ཁ་ཤས་ཅིག་གིས་ག་བྱེད་ཀྱི་འདུག་ལབ་ན། ལས་ཀ་དེ་དཔེ་ཡག་ད་ངས་མང་ཆེ་ལས་ཀ་སྒང་ཀ་རི་ཡར་སྒང་ལ་བཞག་གི་ཡིན་ར། ག་ཅི་ལབ་ན་ཁྱེད་རང་ཚོ་བ་ཅིག་ཤུགས་ཆེ་ཤོས་ཅིག་ཀ་རི་ཡར་སྒང་ལ་སླེབས་ད་ར། གཞན་པ་གི་དམིགས་བསལ་རི་ལེ་ཤན་ཤིབ་སྒང་ལ་ཏིས་ཏིས་འདུག་ཡིན་ནའི་མང་ཆེ་ཀ་རི་ཡར་སྒང་ལ་སླེབས་འདུག་ར། ཤུགས་ཆེན་པོ་ཅིག་ཁྱེད་རང་ཚོ་བ་ཅིག་ག་རེ་ལབ་ན་ཨེ་ནར་ཇི་ཐོན་གྱི་འདུག་ཨ་ནི་ཁྱེད་རང་ཚོ་མང་ཆེ་ཅིག་གིས་ཀ་རི་ཡར་སྒང་ལ་རང་ཤུགས་ཆེན་པོ་ལྟ་གི་ཡོད་ས་རེད། ངའི་སེམས་པ་ལ་ངེས་འདུག་འདི་ར། ཨ་ནི་འདི་ཡིན་དུས་ནི་ཁྱེད་རང་ཚོ་ཁ་ཤས་ཅིག་ག་བྱེད་ཀྱི་འདུག་ལབ་ན། ད་ལྟ་ཨེགས་པེན་ཤན་འགོ་བཙུགས་ཚར་ར། ལས་ཀ་འདི་འགོ་བཙུགས་ཚར། ད་ལྟ་ཨེགས་པེན་ཤན་ཆེན་པོ་བཟོ་དགོས་བསམ་དེ་ཡ་འགྲོ་དང་ར། ཨ་ནི་ཁ་ཤས་ཅིག་གིས་ག་བྱེད་འདུག་ལབ་ན། ལས་ཀ་འདི་རྦད་ཁོ་རང་ཡག་པོ་དཔེ་ལེ་ཝེལ་ཧའི་སྒང་ལ་སླེབས་ཚར་ཤག་ར། ད་ག་རེ་བྱེད་ཀྱི་འདུག་ལབ་ན། ད་ངས་ད་གམ་དཀའ་ལས་རྒྱག་ཡི་དེ་བར་དུ་ཁེ་ལས་ད་འདི་ནས་ནེག་སི་ད་ང་ག་བྱེད་དགོས་རེད་ལབ་ཏི་སི་སི་ཊག་འགྲོ་ཆ་ཡ་ཆོག་ད་ད་གམ་བར་དུ་ངས་དཀའ་ལས་རྒྱག་ནས་སླེབས་ཡིན། ད་འདི་ནས་ཡར་ཞེ་དྲག་འགྲོ་གི་མི་འདུག་ལབ་ཡ་ཆོག་ཡར་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་དེ་རང་ཁར་བསྡད་ཀྱི་འདུག་ལབ་ནས་དེ་འདྲའི་བསམ་བློ་བཏང་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ལ་ཇུ་ལའི་གི་ཟླ་བ་འདི་ནང་ལ་ཁྱེད་རང་དཀའ་ལས་ཀོན་ཊི་ནིའུ་ད་ལྟ་ར་མུ་མཐུད་ནས་དཀའ་ལས་རྒྱབ་ལབ་ཡ་ཆོག་ཁྱེད་རང་གི་ད་ལྟ་བར་དུ་ཁྱེད་རང་གི་ག་རེ་བིལ་ཌི་བྱས་ཡོད་ད། དཔེར་ན་ཁྱེད་རང་གི་འདི་རི་ལེ་ཤན་ཤིབ་ནང་ལ་བཞག་ནའི་འགྲིག་གི་རེད། ཁྱེད་རང་གི་དཔེ་རི་ལེ་ཤན་ཤིབ་ནང་ལ་དཀའ་ལས་རྒྱབ། དཔེ་དུས་ཚོད་ཡག་པོ་བཏང་ག་ལབ་དགོས་རེད་ད། ཕར་རེ་སི་པེག་སྤྲད་དགོས་སྤྲད་ཅིག་ད་རི་ལེ་ཤན་ཤིབ་ནང་ལ་ཕར་བྱེད་དགོས་བྱེད་ཡོད་ར། ཚང་མ་ཁྱེད་རང་གི་དཔེ་ཡག་པོ་བྱས་ཡོད་ར། ད་ཡིན་ནའི་ཞེ་པོ་ད་ཡག་པོ་ཞེ་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་ག་རེ་ཡིན་ན་བསམ་ནས་ཉོབ་བསྡད་ཡོད་པ་ཡིན་ན། ཇུ་ལའི་བར་དུ་ལ་ཡང་འགོ་ནས་ཏིས་ཅིག་དཀའ་ལས་རྒྱག་ད་ཁྱེད་རང་ལ་འབྲས་བུ་འདུག་ར། ཁྱེད་རང་གི་དེ་ག་རེ་ལ་ཡིན་ནའི་རེད། ད་ཡང་ཁ་ཤས་ཅིག་ཡང་འཕྲོད་བསྟེན་སྒང་ལ་སྨན་ཤུགས་ཆེན་པོ་ཟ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 ་ད་ཡིན་ནའི་ཞེ་པོ་ཞེ་དྲག་ཞིག་ཕན་གྱི་ཡོད་བཟོ་འདྲ་ཞིག་མཐོང་གི་མི་འདུག་ར། ག་རེ་ཡིན་ན་རི་ཛལ་ཊི་ཞེ་དྲག་མཐོང་གི་མི་འདུག་དེ་འདྲས་བསམ་གྱི་ཡོད་ར། ཁ་ཤས་ཅིག་ཡོང་དེ་འདྲ་ཡིན་པ་ཡིན་ནའི་གལ་མི་འདུག་ཇུ་ལའི་བར་དུ་ལ་ཁྱོད་རང་ག་ཅིག་ཚང་མ་པོ་རོབ་ལེམ་སོལ་ཝི་ཆགས་ཀྱི་འདུག་ཇུ་ལའི་ནང་ལ་ཡོད། ཨབ་ཀ་མིང་ར། ད་ཇུ་ལའི་ནང་ལ་ཁྱོད་རང་གི་པོ་རོབ་ལེམ་ཚང་མ་སོལ་ཝི་ཆགས་ཀྱི་འདུག་ཨ་ནི་པོ་རོབ་ལེམ་ཚང་མ་སོལ་ཝི་ཆགས་དུས་ཁྱོད་རང་ལ་ག་རེ། Four of དེ་སླེབས་ཀྱི་འདུག་ད་ཝན་སི་སླེབས་ཀྱི་འདུག་ར། དེ་ཨ་ནི་འདི་ག་རེ་ལབ་ན་སེ་ལེ་བྷི་རེ་ཤན་པར་ཊི་ར། བིག་ཊོ་རི། ཨ་མ་ཁྱེད་རང་ལ་པར་ཊི་སེ་ལེ་བྷི་རེ་ཤན་ད་གཉིས་སླེབས་ཀྱི་འདུག་དེ་ཡ། དེ་Ten of Cups སླེབས་ད་དེ་ཡིན་དུས་དེ་སེ་ལེ་བྷི་རེ་ཤན་ར། ཁྱེད་རང་ལ་ཀར་གཉིས་ད་སེ་ལེ་བྷི་རེ་ཤན་སྒོ་ནས་སླེབས་ཀྱི་འདུག་ར། གཅིག་དེ་ག་རེ་སེ་ལེ་བྷི་རེ་ཤན་རེད་ལབ་ན་ཁྱེད་རང་གི་ལས་ཀ་དེ་ར་དཔེ་ཡག་པོ་བྱེད་ཐུབ། ད་ཁྱོད་རང་གི་ད་ལྟ་བར་དུ་ལས་ཀ་ཡིན་ནའི་རེད། རི་ལེ་ཤན་ཤིབ་ད་ཁྱོད་རང་གི་སྨན་ཟ་ཡིན་ནའི་ག་རེ་ལབ་ནའི་དུས་ཚོད་ག་ལ་ཤུགས་ཆེན་པོ་བཏང་གི་ཡོད་ཁྱོད་རང་གི་ར། ཨ་ནི་ག་རེ་ལ་དཔེ་ཀོན་སརན་ཤུགས་ཆེན་པོ་འཁྱེར་གྱི་ཡོད། ད་འོ་ནི་ཇུ་ལའི་དེ་ནང་ལ་ཁྱོད་རང་གི་ཡག་པོ་དཔེ་ཆགས་ཀྱི་འདུག་ར། ཡག་པོ་ཆགས་ཀྱི་འདུག་མུ་མཐུད་ནས་དཀའ་ལས་རྒྱབ། ཡག་པོ་ཆགས་ཀྱི་འདུག་ལབ་ཅག་ཨ་ནི་དེ་བིག་ཊོ་རི་ཀར་བི་ལིས་ཁ་ཤས་ཡང་ནེམ་དང་ཕེམ་སོ་སོ་སྐད་གྲགས་ཆེན་པོ་བཟོ་ཡ་དོན་དག་ལ་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་དེང་སང་ར། ད་དེ་འདྲ་ཡིན་ནའི་ཁྱོད་རང་གི་ཇུ་ལའི་མན་ཐི་ལ་དཔེ་ཡག་པོ་ཁྱོད་རང་ལ་བིག་ཊོ་རི་རག་ཡ་ཅན་སེས་འདུག་ཨ་ནི་ཁྱེད་རང་གི་ཨ་ནི་སྤྱིར་བཏང་ནས་ག་རེ་ལ་དཀའ་ལས་རྒྱག་བསྡད་ཡོད་ནའི་འོ་དེ་གི་འབྲས་བུ། ཨ་ནི་ཁྱེད་རང་གི་འབྲས་བུ་ཐོན་ག་ལ་མོ་དེ་ལ་ཁྱོད་རང་ལ་ག་རེ་འགྲོ་གི་ཅིག་ད་གའི་ཌེན་སི་གི་ད་ཁྱེད་རང་ལ་རྗེ་བཙུན་སྒྲོལ་མ་གི་གྲོགས་འདུག་ཨ། ཁྱེད་རང་ལ་ཤུགས་ཆེན་པོ་གྷི་རིན་ཏཱ་ར་ར་རྗེ་བཙུན་སྒྲོལ་མ་གི་གྲོགས། ཨ་ནི་ཁྱེད་རང་གི་ཏིས་ཅིག་ད་ཁྱེད་རང་གི་ལས་ཀ་དེ་འགྲུབ་འགྲོ་བྱེད་དུས་ཨ་ནི་ཁྱེད་རང་གི་ག་ལབ་དགོས་རེད་ད། མཆོད་མཇལ་ཡང་འདྲ་རྗེ་བཙུན་སྒྲོལ་མ་འདྲ་བྱེད་ག་འགྲོ་ཡ་འགྲོ་ད་སྒྲོལ་མ་གི་དམིགས་བསལ་གྱི་ལྷ་ཁང་ཡོད་ས་འདྲ་ལ་མཆོད་མཇལ་འགྲོ་ཡ་འགྲོ་དང་། ཨ་ནི་ཁྱེད་རང་གི་ཡང་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ན་ཁ་ཤས་ཅིག་ཀྱང་ཡིད་ཆེས་བྱེད་མ་བྱེད་ར། སོ་སོ་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ན་ཁ་ཤས་ཅིག་གིས་ར་ནམ་བར་11་11ཡོད། ང་རང་ཚོ་11་11ཆུ་ཚོད་11ཟིན་ནས་སྐར་མ་11ཆགས་ཡོད་ན་ག་རེ་11་11ར། འོ་འགྲོ་11་11འགྲོ་མཐོང་ཡ་འགོ་བཙུགས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ད་ལྟ་དཀའ་ལས་རྒྱག་བསྡད་རྒྱུ་དེ་གི་འབྲས་བུ་ད་དོན་འགྲོ་བྱེད་ཀྱི་ཡོད་རེད། འབྲས་བུ། འོ་འདི་འབྲས་བུ་སེ་ལེ་བྷི་རེ་ཤན་དཔེ་ཡག་པོ་ར། ཀམ་པི་ལི་ཤན་ཁྱེད་རང་ཚོ་གི་འབྲས་བུ་དོན་འགྲོ་བྱེད་ཀྱི་ཡོད་རེད། འོ་འདི་གི་རྟགས་མཚན་དེ་འོ་འདི་འདྲ་སྟོན་གྱི་རེད། ཇུ་ལའི་ནང་ལ་ར་ཁྱེད་རང་ཚོ་གི་འདི་འདྲ་མཐོང་ཡ་འགོ་བཙུགས་ཡོད་པ་ཡིན་ན། ཁ་ཤས་ཅིག་གིས་གྷི་རིན་ཏཱ་ར་བྱས། རྗེ་བཙུན་སྒྲོལ་མ་ཡི་སྐུ་པར་བྱས་འགྲོ། རྗེ་བཙུན་སྒྲོལ་མ་ཡི་དེ་དེང་སང་ཡིན་ན་བརྙན་ཐུང་འདི་བ་ལ་ཡི་ཧོབས་ལ་རིལ་སི་འགྲོ། ད་དེ་དུས་རྗེ་བཙུན་སྒྲོལ་མ་གི་སྐོར་ལ་རིལ་སི་འགྲོ་དང་ཨ་འདྲ་དོན་ལེགས་ད་ར། ཨ་ནི་རྗེ་བཙུན་སྒྲོལ་མ་ཡི་སྔགས་ཡོད་ཡོད་འདྲ་དོན་ལེགས། འོ་དེ་འདྲ་འགྲོ་དོན་ལེགས་དུས་ཁྱོད་རང་གི་ད་ཨོ་ཁེ་ད་ངས་ཨ་ཅི་ད་གྲུབ་པའི་དུས་ཚོད་སླེབས་ཤག་ལ་སོ་སོ་ཧ་གོ། ཨ་ནི་དཔེ་དགའ་སྣང་བྷི་ལེ་སིང་བྱས། བྷི་ལེ་སིང་ཕིལ་བྱས་འོ་ར། སོ་སོ་ད་ང་ལ་སྒྲོལ་མ་གི་གྲོགས་འདུག་ལབ་ནས་གྲོགས་གནང་གི་འདུག་ཐུགས་རྗེ་ཆེ་ལབ་ནས་ཕིལ་བྱས་ཅི་མེད། སོ་སོ་འདི་བསམ་ཡ་ཅི་མེད། འོ་འདི་འདྲ་བསམ་དགོས་རེད། ཨ་ནི་ཇུ་ལའི་ནང་ལ་འོ་འདི་འདྲ་རེད། ཁ་ཤས་ཅིག་གིས་ད་སོ་སོ་གཅིག་བྱེད་དགོས་འདུག་བསམ་ར། ཡིན་ནའི་ག་འདྲ་བྱེད་དགོས་འགོ་ཚུགས་ཀྱི་མེད། ཨ་འདྲ་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གི་ལས་ཀ་འདྲ་བོ་ཞིག་རེད། ད་དམིགས་བསལ་ཨ་ནི་ཁྱེད་རང་ལ་པར་ཊི་ནར་ཤིབ་བྱས་འགྲོ་ད་ར། པར་ཊི་ནར་བྱས་ནས་ནི་ཊིམ་བིལ་ཌི་བྱས་ནས་མཉམ་དུ་ལས་ཀ་བྱས་ན་ཡག་པོ་འདུག་ར། ཡང་ན་ཁྱེད་རང་གིས་གཅིག་སྦྱང་དགོས་བསམ་གྱི་ཡོད་པ་ཡིན་ན་ཁྱེད་རང་གི་ཇུ་ལའི་གི་ཟླ་བ་འདི་ནང་ལ་ཁྱེད་རང་ལ་བསླབ་མཁན་ར། ཁྱེད་རང་གི་མི་མཁས་དབང་ཡིན་འདྲ་སྔོན་མ་མི་ཤེས་ཚར་རྒྱུ་སྦྱང་ཚར་རྒྱུ་མི་མཁས་དབང་ཡིན་འདྲ་ཡོད་ར། དེ་ཚོ་མཉམ་དུ་གྲོས་བྱས་འགྲོ་དང་འོ་དེ་འདྲའི་སྟོན་གྱི་འདུག་ར། དེ་ཚོ་མཉམ་གྲོས་བྱས་ན་ཁྱོད་རང་ལ་ཁེ་བཟང་ཁེ་ཕན་ཞེ་པོ་ཆེན་པོ་ཅིག་ཡོང་ས་རེད་ར། ཨ་ནི་དེ་ཚོ་མཉམ་གྲོས་བྱེད་ཀྱི་དེ་ཚོ་རྩ་ནས་སྦྱང་སོ་སོ་དེ་ཅིག་ག་ལབ་རེད། ང་སྦྱང་གི་ཡིན་ལབ་སེམས་པ་དེ་སྐྱེ་ཡ་ཅིག་མེད། སོ་སོ་དེ་ཨི་གོ་མཐོན་པོ་འགྲོ་ཡོད་ན་ང་ད་སྦྱང་དགོས་མེད་ང་ཤེས་ཀྱི་ཡོད་ལབ་ཅིག་འོ་དེ་འདྲ་མིན་པ་བྱས། ང་ཤེས་ཀྱི་མེད་ང་སྦྱང་གི་ཡིན་ང་སློབ་ཕྲུག་ཡིན་ཟེར་ར། སོ་སོ་སློབ་གྲྭ་ནས་ཐོན་ཚར་ཡོད་ནའི་ད་སྦྱང་མཁན་མི་ཅིག་ཡིན་ན་ག་རེ་སློབ་ཕྲུག་ཆགས་ཡོད་ར། འོ་དེ་འདྲ་ང་སློབ་ཕྲུག་གི་སེམས་པ་དེ་ཁྱེར་ཀུན་སློང་དེ་ཁྱེར་ནས་ཨ་ནི་ཁྱེད་རང་གི་སྦྱང་དགོས་འདུག་ཡོད། ཁྱེད་རང་གི་ཡག་པོ་དཔེ་ཆགས་ཀྱི་འདུག་དེ་འདྲ་ལ་ར། ཁ་ཤས་ཅིག་ལ་ར་ད་ལྟ་བར་དུ་ཨ་ནི་ག་རེ་ཅིག་ད་ཉག་ཅིག་ད་རྒས་ཁོག་ཅིག་འདོད་པ་ཡོད་རྒྱུ་འགྲོ་གི་མི་འདུག་ལབ་ཡ་ཆོག་ངེད་ཀྱི་འདོད་པ་ཡོད་རྒྱུ་ད་རྒས་ཁོག་ཅིག་འགྲོ་གི་མི་འདུག་ལབ་ནས་དེ་འདྲ་སེམས་པ་སྐྱོ་ཨེ་འདྲ་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ལ་ར་གོ་སྐབས་གསར་པ་བཟང་པོ་ཡག་པོ་ཅིག་སླེབས་ཀྱི་འདུག་ཇུ་ལའི་ནང་ལ། འདི་ཁྱེད་རང་གི་གོ་སྐབས་དེ་ཟིན་ཐུབ་པ་བྱེད་ར། དམིགས་བསལ་གྱིས་ཁྱེད་རང་གི་ད་ལྟ་འདི་རི་ལེ་ཤན་ཤིབ་དང་དེ་འདྲ་ལ་བཞག་ན་འགྲིག་གི་འདུག་ད་སྤྱིར་བཏང་ནས་ར་ཁྱེད་རང་གི་ཨི་མོ་ཤོ་ནལ་ཚོར་བ་དང་དཔེ་འབྲེལ་བ་ཡོད་རྒྱུ། ད་ལྟ་བར་དུ་ང་རི་ལེ་ཤན་ཤིབ་ཡག་པོ་བྱེད་ཡ་རག་གི་མི་འདུག་དེ་འདྲ་བསམ་བསྡད་ཡོད་པ་ཡིན་ན་ཇུ་ལའི་གི་མན་ཐི་ལ་ཁྱོད་རང་ལ་ཧོབ་གོ་ནི་རི་ལེ་ཤན་ཤིབ་གསར་པ་ཡག་པོ་ཅིག་རག་ཡ་གི་ཁྱོད་རང་ལ་ཅན་སི་འདུག་ཁྱེད་རང་གི་འདི་རི་ལེ་ཤན་ཤིབ་ག་རེའི་ཐོག་ལ་ལྟ་གི་ཡོད་ནའི་འགྲིག་གི་རེད། གྲོགས་པོ་གྲོགས་མོ་ཡི་རི་ལེ་ཤན་ཤིབ་དགའ་བོ་དགའ་རོགས་འདྲ་གི་རི་ལེ་ཤན་ཤིབ་ད་ག་རེ་གི་ཐོག་ལ་ཡིན་ནའི་ཁྱོད་རང་ལ་གོ་ནི་གོ་སྐབས་བཟང་པོ་ཞིག་སླེབས་ཀྱི་འདུག་སྤྱིར་བཏང་ནས་ཁྱོད་རང་ལ་མེད་པ་ད་རེད་མི་འདུག་ད་འདུག་ར། ཁྱོད་རང་ལ་ཡིན་ནའི་ཁྱོད་རང་གི་ད་འདོད་པ་ཁེངས་ཀྱི་མི་འདུག་འོ་འདི་ཚོ་ལ་ར་ད་ཡག་པོ་མི་འདུག་བསམ་བསྡད་ཅིག་མེད། ཁྱེད་རང་གི་མིག་ལ་ཡག་པོ་འོ་འདི་འདྲ་བྱས་ནས་ཁྱོད་རང་གི་དེ་ཅིག་ཡ་མི་བཏང་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི། གོ་སྐབས་བཟང་པོ་ཡག་པོ་ཅིག་སླེབས་ཀྱི་འདུག་ལབ་ནས་ཞུ་ཡིན་ར། ཨ་ནི་ཁ་ཤས་ཅིག་གིས་ད་ག་རེ་འདུག་ལབ་ན། ཁ་ཤས་ཅིག་གིས་ཡང་པ་སི་ལ་ཅིག་དཔེ་དགེ་བོ་མི་དགེ་བོ་འདྲ་བོ་ཅིག་ཆགས་སོ་སོ་ལ་ར། རི་སེན་ཊི་པ་སི་ར། ཨེ་འདྲ་ལ་ནི་ཉེ་ཆར་ལ་ཡིན་ར། ཉེ་ཆར་ཁྱོད་རང་ཏིས་ཅིག་དགེ་བོ་མི་དགེ་བོ་ག་རེ་ཡིན་ནའི་ཅིག་ཁྱོད་རང་གི་ལག་པ་ནས་ཤོར་ཡ་འདྲ་བོ་ག་རེ་ཡིན་ནའི་ཅིག་གིས་བྱས་ནས་ཁྱོད་རང་ཏིས་དགེ་བོ་མི་དགེ་བོ་འདྲ་བོ་ཆགས། ཨ་ནི་ཁྱོད་རང་གི་ད་ག་རེ་ཡིན་ནའི་ད་ཆོ་མི་འདུག་ལབ་ཅིག་མེད་ད། ངས་ད་མི་ཚེ་ནང་ཡག་ག་ཅིག་ད་གང་བྱུང་མི་འདུག་ག་རེ་ཡིན་ནའི་ཆོ་མི་འདུག་ལབ་ནས་ཁྱོད་རང་གི་ཏིས་འོ་འདི་འདྲ་འདྲ་བོ་ཅིག་ཁྱོད་རང་གི་སེམས་པ་ པ་སྐྱོ་སྣང་འདྲ་བོ་བྱས་ནས་བསྡད་ཡོད་པ་ཡིན་ན། ཨ་ནི་ཇུ་ལའི་གི་མན་ཐི་དེ་ལ་ཁྱེད་རང་འོ་འདི་སྐྱོ་སྣང་དེ་ལས་མར་ཐོན་གྱི་འདུག་ཐོན་གྱི་འདུག་ག་འདྲས་ལབ་ན་ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་རག་གི་འདུག་ར། འདི་ཡིན་དུས་གོ་སྐབས་བཟང་པོ་འདྲ་བོ་ཅིག་རག་ཁྱེད་རང་ལ་ཅིག་ག་རེ་ཡིན་ནའི་འགྲིག་གི་མི་འདུག་བསམ་བསྡད་པ་དེ་ཁྱེད་རང་ལ་གོ་ནས་གོ་སྐབས་ཅིག་རག་འགྲོ་དུས་ཨ་ནི་ཁྱེད་རང་གིས་ཨ་ད་ཨོ་ཁེ་འགྲིག་གི་འདུག་ལབ་ཅིག་ད་འོ་འདི་གོ་སྐབས་དེ་ཟིན་ཐུབ་པ་བྱེད་དགོས་འདུག་ད་ཡང་སོ་སོ་ར་འོ་འདི་ཡང་ང་ལ་འགྲིག་མི་འདུག་བསམ་དེ་དུས་ར་ཤོར་གྱི་རེད། ད་གོ་སྐབས་མང་ཆེ་ར་སོ་སོ་ག་རེ་འགྲིག་གི་མི་འདུག་བསམ་བསྡད་ཡོད་ནའི་འོ་འདི་ད་འགྲིག་པ་ཅིག་སླེབས་ཡོང་དུས་མཐོང་མ་ཐུབ་ཡས་ཆོག་ག་ཅི་ལབ་ན་ཀླད་པ་ཚང་མ་ད་འགྲིག་གི་མི་འདུག་ལབ་ནེ་གེ་ཊིབ་ལ་བླུགས་བཞག་ཡོད་ར། ཨ་ནི་པོ་ཟི་ཊིབ་འདི་ཡག་པོ་འདི་གོ་སྐབས་བཟང་པོ་འདི་སླེབས་དུས་སོ་སོ་ཟིན་མ་ཐུབ་ཡས་ཆོག་འོ་དེ་འདྲ་ཆགས་ས་རེད། དེ་ཡིན་དུས་དེ་ཅིག་གོ་སྐབས་འདྲ་བོ་སླེབས་ཀྱི་འདུག་ཁྱོད་རང་ཨེག་སི་པེག་ར་ད་སྒུག་བསྡད་ཆོག་འོ་ང་ལ་གོ་སྐབས་ཡག་པོ་ཅིག་སླེབས་ཀྱི་ཡོད་ད་བསམ་སོ་སོ་ལ་ར། ཨ་ནི་འོ་དེ་འདྲ་བྱས་ནས་སྒུག་བསྡད་ཆོག་ཨ་ནི་འོ་དེ་འདྲ་སྒུག་བསྡད་པ་ཡིན་ན་ཁྱོད་རང་ལ་གོ་སྐབས་དེ་སླེབས་ཀྱི་འདུག་ར། ཨ་ནི་ཁྱོད་རང་ལ་དཔེ་ཡག་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་ཁྱོད་རང་ད་ལྟ་བར་དུ་ག་རེ་འགྲིག་གི་མི་འདུག་བསམ་བསྡད་ཀྱི་ཡོད་ན་འོ་འདི་ཡིས་ད་འགྲིག་གི་མི་འདུག་བསམ་བསྡད་གོ་སྐབས་དེ་ཏག་ཏག་ཁྱོད་རང་ལ་སླེབས་ཀྱི་འདུག་ད་ར། ཨ་ནི་ཁྱོད་རང་ཟིན་ཐུབ་པ་བྱེད་དགོས་འདུག་ཨ་ནི་འོ་འདི་ཟིན་ཐུབ་པ་ཡིན་ན་ཨ་ནི་ཁྱོད་རང་གི་སེ་ལེ་བྷི་རེ་ཤན་ཁྱོད་རང་གི་ད་རྗེས་མ་ག་རེ་ཆགས་ཀྱི་འདུག་ལབ་ན་ད་ལྟ་འདི་གོ་སྐབས་དེ་ཟིན་ཐུབ་པ་ཡིན་ན་ཟླ་བ་2་ལྷག་ཙམ་བར་དུ་ལ་ར། ཁྱོད་རང་ལ་དཔེ་ཡག་པོ་ཆགས། ཨ་ནི་ཁྱོད་རང་གི་ཨ་འདི་ངའི་གོ་སྐབས་དེ་ཟིན་པ་དཔེ་ཡག་པོ་བྱས་སོང་ཨ་འགྲོ་ར། ཨ་ནི་འོ་འདི་ཁྱེད་རང་ཚོ་གི་ཆེད་དུ་ག་རེ་ཡིན་ནའི་ཡིན་སྲིད་ད་སོ་སོ་ག་རེ་སྒང་ལ་ད་ལྟ་བསམ་བློ་བཏང་བསྡད་ཡོད་འོ་འདི་ལ་རང་རེ་རེ་བྱས་ནས་འགྲོ་ཡ་ར། ཨ་ནི་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། ཨ་ནི་ཁྱོད་རང་གི་སེ་ལེ་བྷི་རེ་ཤན་ར་ཁྱོད་རང་གི་དཔེ་ཡག་པོ་ཆགས་ཀྱི་འདུག་ད་འོ་འདི་ལ་ཀམ་པི་ཊི་ཤན་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི། སྤྱིར་བཏང་ནས་འོ་འདི་ཊིམ་སྒང་ལ་སྐད་བཤད་ཀྱི་འདུག་ད་ཊིམ་པཱར་ཊི་ནར་ད་པཱར་ཊི་ནར་ཤིབ་ད་ཡང་ན་ཁྱོད་རང་གི་ཆང་ས་རྒྱག་ར་ཁྱོད་རང་གི་ད་ལྟ་རི་ལེ་ཤན་ཤིབ་སྒང་ལ་ད་ལྟ་འདི་ལྟ་གི་ཡོད་པ་ཡིན་ན་ཁྱོད་རང་གི་ད་ལྟ་བར་དུ་རི་ལེ་ཤན་ཤིབ་ཡག་པོ་འགྲོ་མི་འདུག་བསམ་པ་ཡིན་ན་ཇུ་ལའི་གི་ཟླ་བ་འདི་ནང་ནས་ཁྱོད་རང་ལ་བདུན་ཕྲག་6་བར་དུ་ལ་ར་ཟླ་བ་གཅིག་དང་ཇུ་ལའི་དང་ཨ་གསྟ་ནང་ལོགས་འགྲོ་ཅིག་ལ་ར་ཁྱོད་རང་ལ་འོ་འདི་དེ་འདྲའི་འགྲོ་མི་ཅིག་ཐུག་གི་འདུག་ར། ཨ་ནི་འདི་མཉམ་དུ་ཁྱོད་རང་ཡག་པོ་འགྲོ་ཐུབ་ཀྱི་འདུག་ར། འོ་འདི་མི་འདི་ཁྱོད་རང་གི་ཡ་མི་མ་བཏང་ནས་ཟིན་ཐུབ་པ་ཡིན་ན་ཁྱོད་རང་གི་རི་ལེ་ཤན་ཤིབ་དེ་ཡག་པོ་འགྲོ་རྗེས་མ་ཆང་ས་བར་དུ་སླེབས་ཐུབ་ཀྱི་འདུག་ཆང་ས་ལ་སླེབས་ཐུབ་ཀྱི་འདུག་ར། ཁྱེད་རང་གི་ཆང་ས་ཡི་རྒྱབ་པའི་ལའིཕ་པཱར་ཊི་ནར། ཨོ་ཁེ། ཨ་ནི་འོ་དེ་འདྲ་བྱས་ནས་ནི་སོ་སོ་ཡི་གོ་སྐབས་དེ་ཟིན་ཐུབ། འོ་དེ་འདྲ་བྱས་ནས་སེ་ལེ་བྷི་རེཊ་བྱེད་ཡ་འོ་དེ་འདྲ་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་གི་སག་སེས་ཝིག་ཊོ་རི་འདུག་ར། ཨ་ནི་དེ་ཡིན་དུས་ཨ་ནི་ཁྱེད་རང་གི་ད་ལྟ་ག་རེ་བསམ་ད་ག་རེ་སོ་སོ་ཡི་སི་ཀིལ་ཅིག་ར་ད་ཅིག་སྦྱང་གི་ཡིན་ཅིག་ཡར་རྒྱས་བཏང་གི་ཡིན་བསམ་བསྡད་ཡོད་པ་ཡིན་ནའི་ཁྱོད་རང་ལ་ས་ད་དེ་ཤེས་མཁན་འདྲ་རྩ་ནས་ར་ཁྱོད་རང་གི་བསླབ་མཁན་འདྲ་རག་གི་འདུག་འོ་དེ་རྩ་ནས་ཁྱོད་རང་ཡག་པོ་སྦྱང་། ཨ་ནི་ཀོ་ལེ་བོ་རེཊ་བྱེད་ར་ཕར་ཚུར་འོ་དེ་འདྲ་བྱས་ཡག་པོ་སྦྱང་། ཨ་ནི་མུ་མཐུད་བྱེད་ལབ་ར་ད་ཨེ་གྷི་རི་བྱེད། ཨ་ནི་ཁ་ཅིག་ལ་སོ་སོ་ང་དེ་ཅིག་སློབ་ཕྲུག་ཡིན་འགྲོ་ཀུན་སློང་འཁྱེར་ནས་འོ་དེ་འདྲ་སྦྱང་བ་ཡིན་ན་ཁྱོད་རང་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་གི་ལས་ཀ་འདྲ་ཅིག་འགོ་བཙུགས་ཀྱི་ཡོད་པ་ཡིན་ནའི་པཱར་ཊི་ནར་ཤིབ་སྒང་ལ་ལས་ཀ་ཅིག་འགོ་བཙུགས་པ་ཡིན་ན་ཡག་པོ་འདུག་ཨ་ནི་ཨེག་སི་པེན་ཤན་ཁ་ཤས་ཀྱིས་ད་བི་ཛི་ནེས་ཆེ་ཡ་བཟོ་དགོས་དེ་འདྲ་བསམ་གྱི་ཡོད་པ་ཡིན་ནའི་ཡག་པོ་འདུག་ཨ་ནི་ཁ་ཤས་ཅིག་ཡང་ས་ཆ་གཞན་པ་ལ་ཊེ་རེ་ཝལ་བྱེད་ཀྱི་ཡིན་བསམ་གྱི་ཡོད་པ་ཡིན་ནའི་ཇུ་ལའི་མན་ཐི་ལ་ར་ཅན་སེས་འདུག་ཨ་ནི་ཝིག་ཊོ་རི་ཀཱཌ་ནི་འདུག་ར། འོ་དེ་འདྲ་བྱས་ནི་ཁྱེད་རང་གི་ད་ག་ལ་སོ་ཨ་ནི་ནད་ལས་གྲོལ་ཡ་དང་དེ་འདྲའི་ཡི་ཐབས་ལམ་འདྲ་འཚོལ་བསྡད་ཀྱི་ཡོད་པ་ཡིན་ནའི་ཇུ་ལའི་དང་ལ་ཁྱོད་རང་ཡག་པོ་ཡོད་ར། ཡག་པོ་འདྲ་ཆགས་ཡ་ར། ད་སོ་སོ་ག་ལ་འོ་རེ་ནད་ལས་མར་ཐོན་ཐུབ་ཡ་འོ་དེ་འདྲ་གི་ཅན་སེས་ཡང་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ག་རེའི་ཐོག་ལ་ལྟ་གི་ཡོད་ནའི་ཇུ་ལའི་མན་ཐི་དཔེ་ཁྱེད་རང་གི་ཆེད་དུ་ལ་ཀི་མན་ཐི་རེད་འདུག་ར། དེ་ཡིན་དུས་ཁྱོད་རང་གི་ག་རེ་འདྲ་ཅིག་ཊ་རའི་བྱེད་ཀྱི་ཡོད་ནའི་ཡག་པོ་དཔེ་འགྲོ་ཡ་གི་ཅན་སེས་དཔེ་ཤུགས་ཆེན་པོ་འདུག་ར། ཨ་ནི་དམིགས་བསལ་ཁྱེད་རང་ཚོ་ལ་རྗེ་བཙུན་སྒྲོལ་མ་གི་ཌོག་ར་གྷི་རིན་ཏཱ་ར་དམིགས་བསལ་གྷི་རིན་ཏཱ་ར་གི་ཌོག་ཤུགས་ཆེན་པོ་འདུག་ར། སྒྲོལ་མ་ལྗང་གུ་ར། ཨ་ནི་དེ་ཡིན་དུས་ཁྱེད་རང་སྒྲོལ་མ་ལྗང་གུ་ལ་སྨོན་ལམ་བཏབ་ཀྱི་བཏབ་ཀྱི་ར་བྱེད་ད་ར། ཨ་ནི་ཁྱེད་རང་ཚོ་ག་རེ་ཡིན་ནའི་ལས་ཀ་འགྲུབ་འགྲོ་གི་འདུག་ཟེར་ར། ག་རེ་གི་ཐོག་ལ་ཡིན་ནའི་དཔེ་ཡག་པོ་ཆགས་ཡ་དང་ལས་ཀ་འགྲུབ་ཡ་དང་འོ་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་སྤྱིར་བཏང་ནས་སེ་ལེ་བྷི་རེ་ཤན་སྟོན་གྱི་འདུག་ར། ཨ་ནི་སྐྱིད་སྐྱིད་འདྲ་བཏང་ཡ་འདྲ་དང་མི་མང་པོ་འཛོམས་ཐུག་འཕྲད་བཏང་ཡ་འདྲ་འོ་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ལ། ཨ་ནི་འོ་ཡ་ཨོ་ཁེ་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཁྱེད་རང་གི་ཇུ་ལའི་འདི་ར། དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་གྲོལ་ཡ་ཡི་སྨོན་ལམ་ཤུགས་ཆེན་པོ་ཡོད། ཨ་ནི་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་།